ཡོད་པའི་ང་རང་ཚོ་བོད་མི་ཤ་ཁྲག་གཅིག་པའི་བོད་མི་ཡོངས་ལ་གུས་པ་ཨ་ནག་ཚེ་བརྟན་ནས་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདི་རྣམ་པ་ཚོ་གི་མདུན་ལ་བཅར་དགོས་རྒྱུ་མཚན་འདི་ག་རེ་ཡིན་ཞེས་ཞུས་ན། ཁ་སང་ཁེ་ཉིན་ངེད་ཀྱི་དེ་ངོ་དེབ་ནང་ལོགས་ལ་ཡི་གེ་ཅིག་བཀྲམ་ཡོད། ག་རེ་བཀྲམ་ཡོད་ཟེར་ན། ད་ལྟའི་གི་ང་ཚོ་གི་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གིས་ཉེ་ཆར་ང་ཚོ་བོད་མི་རྩ་ནས་རྒྱ་གར་གྱི་མི་སེར་ཆེད་དུ་ལ་ཞལ་འདེབས། PM Care Fund ལ་ཞལ་འདེབས་བསྡུ་བཞག་རྒྱུ་ནས་བརྒྱ་ཆ་25། དེ་ནི་ང་རང་ཚོ་གི་གཞུང་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གིས་ཨ་ནི་བརྒྱ་ཆ་25་དེ་ཟ་འདུག་ཅེས་ལྐོག་ཟ་བྱས་འདུག་ཅེས་ནས། འོ་དེ་འདྲས་ཅིག་ངེད་ཀྱིས་གསལ་བསྒྲགས་ཅིག་བྱས་ཡོད། འདི་ལ་མི་ཁ་ཤས་ཅིག་གིས་གསལ་བཤད་གཙང་མ་ཅིག་བྱེད་རོགས་གྱིས་ཅེས་ཞུ་འདུག་བྱས་ཙང་དེ་རིང་ངེད་ཀྱིས་བོད་སྐད་ཐོག་ནས་རྣམ་པ་ཚོ་ད་ག་ནང་བཞིན་གྱི་མི་མང་ཚོ་ལ་གོ་རྟོགས་སྤེལ་ཡ་དང་། ད་ག་ནང་བཞིན་གྱི་གཙོ་ཆེ་ཤོས་ངེད་ཀྱི་དམིགས་ཡུལ་འདིར་ས་འདི། ང་རང་ཚོ་གི་བཙན་བྱོལ་བོད་གཞུང་། ང་ཚོ་གི་བོད་གཞུང་དང་བོད་ཀྱི་དབུ་ཁྲིད་སྲིད་སྐྱོང་དང་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་རྣམ་པ་ཚོ་ལ་ཡིན་ཞེས་ཞུ་ཡ་ཡིན། ངེད་ཀྱིས་ད་དེ་རིང་འདི། PM Care Fund ལ་ཞལ་འདེབས་སློང་ཡས་ཀྱི་བྱུང་རིམ་འདྲ་བོ་དེ་མ་དེ་ནས་མ་ཅིག་ཞུ་གི་ཡིན། འདི་མ་ཞུ་གོང་ལ་རྣམ་པ་ཚོ་ཁྱེད་རྣམ་པ་ཚོ་ལ་ངེད་ཀྱི་དྲི་བ་ཅིག་ཡོད། དྲི་བ་ཁ་ཤས་ཅིག་ཡོད། དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། དཔེར་ན་ཆ་བཞག་ན། ཁྱེད་རང་བྱས་རེད་བ། ང་བྱས། དེ་ནས་མི་བཀྲ་ཤིས་ལབ་ཡས་ཅིག་ཡོད་ན། དེ་ནས་བཀྲ་ཤིས་ལབ་ཡས་དེ་དང་ང་། སྐྱོ་བོ་བྱས་རེད་བ། ནང་མེད་པ་བྱས། ཧོམ་ལེས་བྱས། སྐྱོ་བོ་བྱས་ནས་ཕ་མ་མེད་ནི། ཁྱེད་རང་གི་སོ་ཡིན་ན། ད་ལྟ་བར་དུ་སོ་བྱས། བཀྲ་ཤིས་ཟེར་ཡ་དེ་དང་ང་ཟེར་ཡ་ཅིག་ང་གཉིས་ཡ་པའི་སོ། ད་ལྟ་བར་དུ་སོ་ནས་ཨ་ནི་ཆེན་པོ་ཆགས། ང་རང་གཉིས་ད་རྐང་པ་སྒང་ལ་ལངས་ཐུབ། ཨ་ནི་སོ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 ་གི་འཚོ་བ་སྐྱེལ་བྱས། མ་དེ་འདྲས་ཅིག་བྱས་པའི་སྐབས་ལ། དེ་ནི་ད་ལྟ་ཁྱེད་རང་གི་ད་ཏོག་དབྱིབས་ན་ཚ་འདི་སྐབས་ལ་དཀའ་ངལ་འཕྲད་བྱས་ཁྱེད་ཀྱི་བཟའ་ཟླ་འདྲ་བོ་ཅིག་ད་ཁྱེད་རང་རྒན་གོག་འདྲ་ཆགས་བྱས་བཟའ་ཟླ་སུ་ཡིན་ན་འདས་གྲོངས་ཕྱིན། ཁྱེད་ཀྱི་སྤུ་གུ་ཚོ་སྨན་ཁང་ནང་ལ་ལས་པེ་ཤག་གི་འགྲོ་སོང་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་ན། དེ་འདྲས་ཀྱི་སྐབས་ལ། དེ་ནི་བཀྲ་ཤིས་ཟེར་ཡ་དེ་གི་རེད་བ། ད་ངའི་གྲོགས་པོ་བཀྲ་ཤིས་ཀྱིས་ང་ལ་པེ་ཤག་ཅིག་བསྐུར་བྱས་བསྔོ་རྟེན། ད་དེ་བསྔོ་རྟེན་ཡིན་ཟེར། ད་ག་ནང་བཞིན་གྱི་འདི་མཉམ་པོ་ལ། དེ་ནས་བཀྲ་ཤིས་ཟེར་ཡ་དེ་ང་ལ་རོགས་པ་བྱེད་མཁན་གྱི་ཁྱེད་རང་ནང་ལ་དཀའ་ངལ་འཕྲད་བསྡད་ཤག་ད་མི་དེ་འདྲ་ནང་མི་འདས་གྲོངས་ཕྱིན། སྨན་ཁང་ནང་དཀའ་ངལ་འཕྲད་བསྡད་དུས། འདི་ལ་བསྔོ་རྟེན་དང་དཔལ་འབྱོར་ད་སྨན་ཁང་འགྲོ་སོང་བཏང་ཡ་པེ་ཤག་ཅིག་ངའི་ལག་པ་ལ་བསྐུར་སོང་ན། འདི་པེ་ཤག་དེ། ད་དཀའ་ངལ་དེ་ང་ལ་ཅིག་འཕྲད་བསྡད་ན། ཏོག་དབྱིབས་ཀྱི་དཀའ་ངལ་འཕྲད། ངའི་ནང་མི་ལ་དཀའ་ངལ་འཕྲད་བསྡད་ན། བཀྲ་ཤིས་ཀྱི་པེ་ཤག་སྤྲད་བཞག་རྒྱུ་དེ། བཀྲ་ཤིས་ཀྱི་པེ་ཤག་ཁྱེད་རང་སྤྲད་བཞག་རྒྱུ་དེ། ངས་དེ་ནས་ཉར་ན། གལ་སྲིད་ངས་དེ་ནས་བརྒྱ་ཆ་25། བརྒྱ་ཆ་50་ཉར་སོང་ན། ཁྱེད་ལ་སྤྲད་ཡ་དངུལ་དེ་ངས་ཉར་སོང་ན་ཏག་ཏག་བསྡད་ཀྱི་རེད་པས། ངེད་ཀྱི་བྱེད་སྟངས་འདི་ཏག་ཏག་བསྡད་ཡོད་རེད་པས། འོ་དེ་རྣམ་པ་ཚོར་དྲི་བ་ཅིག་ཡིན། གཉིས་པ་དེ་ལ། ད་གལ་སྲིད་ད་ལྟའི་གི་གཞུང་གི་བརྒྱ་ཆ་25་མི་གི་དཀའ་ངལ་ལ་ཊེ་ཇེ་ཌི་ལ་ང་ཚོས་བེད་སྤྱོད་བཏང་བྱས་དཀའ་ངལ་འཕྲད་བཞག་ལ་ནི། དངུལ་བསྡུ་རུབ་བྱས་ནས་འདིའི་པེ་ཤག་དེ་བརྒྱ་ཆ་25་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས། ང་རང་ཚོ་བོད་གཞུང་གིས་ང་རང་ཚོ་མི་མང་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ཉར་ན། མ་འོངས་པ། ད་ལྟ་ནུབ་ཕྱོགས་ལ་རེད། བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཀྱི་དང་བླངས་དཔྱ་ཁྲལ་འདི། བོད་གཞུང་ལ་དང་བླངས་དཔྱ་ཁྲལ་བསྡུ་བཞག་རྒྱུ་འདི་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་འདི་ས་གནས་ལ་སྤྱི་ཁང་མེད་པའི་དཀའ་ངལ་འཕྲད་ཀྱི་འདུག་སྤྱི་ཁང་རྒྱབ་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་དཔལ་འབྱོར་དཀའ་ངལ་འཕྲད་ཀྱི་འདུག་བྱས་ནས། དང་བླངས་དཔྱ་ཁྲལ་གྱི་དངུལ་བསྡུ་བཞག་རྒྱུ་དེ་བོད་གཞུང་ལ་ཡར་ཕུལ་ཡ་དེ། མ་འོངས་པ་འདི་བརྒྱ་ཆ་25། བརྒྱ་ཆ་50། བརྒྱ་ཆ་100་ཉར་སོང་ན་འགྲིག་གི་རེད་པས། ད་ལྟའི་བོད་གཞུང་གི་བརྒྱ་ཆ་རྒྱ་གར་གྱི་པེ་ཤག་དངུལ་དེ་ང་ཚོ་བོད་མི་རྩ་ནས་བསྡུ་བཞག་རྒྱུ་དེ་བརྒྱ་ཆ་25་ཉར་བསྡད་ཡོད་རེད་པ། དེ་ཨ་ནི་འདི་ནང་བཞིན་གྱི་བྱེད་སྟངས་འདི་འདྲ་ནང་བཞིན་གྱི་མིའི་པེ་ཤག་འདི་ང་ཚོས་ཉར་བསྡད་དེ་འགྲིག་གི་ཡོད་མ་རེད་པ། དེ་ནང་བཞིན་མ་འོངས་པ་འདི་འདྲའི་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་གིས་འདི་འདྲའི་ཉར་སོང་ན་ག་རེ་བྱེད་གི། བོད་གཞུང་ནས་ཡིན་ན་མ་བྱེད་སྟངས་འདི་འདྲས་ཀྱི་འགོ་བཙུགས་ན། བར་ལ་ཚོགས་པ་དང་མི་སེར་གྱི་ལས་ཀ་ག་འདྲས་བྱེད་ཀྱི་རེད་བས། རྣམ་པ་ཚོ་གི་མགོ་ལ་ཞུ་མཁན་ཚོ་གི་དཔེ་ཡག་པོ་ཅིག་བཞག་དགོས་ཀྱི་རེད་བ། དེ་འདྲའི་ཉར་ཡག་གི་བསམ་བློ་འདྲ་ཅིག་ག་འདྲས་འདྲ་ཅིག་འཁོར་གི་ཡོད་ན་ཞེས་དྲི་བ་དེ་འདྲ་སླེབས་ཀྱི་འདུག་རྣམ་པ་ཚོ་ལ་དྲི་བ་དེ་འདྲ་ཞུ་ཡ་ཡིན། ག་རེ་གནང་གས། ད་ད་ལྟ་སྔོན་མ་ནིའུ་ཡོག་ནིའུ་ཇར་སི་གི་ཚོགས་པའི་གི་དང་བླངས་དཔྱ་ཁྲལ་པེ་ཤག་བོད་གཞུང་ལ་མ་ཕུལ་བ་བྱས་ཉར་ཡོད་རེད་བ། ཉར་དགོས་རྒྱུ་མཚན་དེ་དཀའ་ངལ་འཕྲད་ཡོད་རེད་བ། ས་གནས་ལ་དཀའ་ངལ་འཕྲད་བྱས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཡ་གསར་བཟོ་བྱས་ཡ་དང་ཨ་ནི་སྐྱེད་ཀ་དང་བུ་ལོན་སྤྲད་ཡ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། འདི་འཕྲད་བྱས་དང་བླངས་དཔྱ་ཁྲལ་དེ་དངུལ་དེ་ཉར་རེད་རེད་བ། ད་འོ་དེ་ཨ་ནི་ཨེག་སི་ཀིའུ་ཛི་འདྲ་ཆགས་རེད་བ། དེ་ཨ་ནི་ད་ལྟ་ང་རང་ཚོ་གི་བཀའ་ཤག་གི་བྱེད་སྟངས་ནང་བཞིན་བརྒྱ་ཆ་25་PM Care Fund ནས་བརྒྱ་ཆ་25་ཉར་སྟངས་དང་གཅིག་པ་རུ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་ན་རྣམ་པ་ཚོ་ལ་མི་མང་ཚོ་ལ་འགྲིག་གི་འདུག་བས། རྣམ་པ་ཚོ་ལ་འདི་འགྲིག་ན་ཨ་ནི་ང་ལ་འགྲིག་གི་འདུག་མི་མང་སྤྱི་མང་མོས་ཀྱི་འགྲིག་གི་འདུག་ན་ནི་ང་ཚོས་གལ་བྱེད་ཡ་ཡོད་མ་རེད་བ། འོ་འདི་བསམ་བློ་ཞིག་བཏང་ཅེས་ཞུ་ཡ་ཡིན། དེ་ནི་ད་ལྟ་PM Care Fund ང་རང་ཚོ་བོད་པའི་གི་ག་འདྲས་འགོ་བཙུགས་རེད་ཆགས་སྟངས་འདྲ་བོ་ཅིག་ཡོད་རེད་བ། འདི་རྣམ་པ་ཚོ་ཞུས་ན་ཐོག་མར་དང་པོ་ང་རང་ཚོ་བོད་གཞུང་ལ་བསམ་བློ་སླེབས་ཡ་འདྲ་བོ་དེ་འདི་སྐབས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་བསམ་བློ་ཅིག་ཡོད་རེད་བ། དེ་འདྲའི་བསམ་བློ་འཁོར་ཡ་འདྲ་བོ་དེ་ག་བ་ནས་འགོ་བཙུགས་འདུག་ཟེར་ན། གོང་ས་མཆོག་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ཅིག་འགོ་བཙུགས་གནང་ཤག PM Care Fund ལ་རྒྱ་གར་ལ་རོགས་པ་བྱེད་ཡ་གི་ལས་འགུལ་འདི་ད་ལྟ་Radio Free Asia གི་གསར་འགྱུར་རེད། སྔོན་མ་ག་དུས་རེད་ཟེར་ན་སྤྱི་ཟླ་4པའི་གི་ཚེས་27། 2021སྤྱི་ཟླ་4པའི་ཚེས་27ལ་གསལ་བསྒྲགས་ངས་མ་དེ་ཁྱུག་ཅིག་ཀློག་དགོས་རེད་བ། སྤྱི་ནོར་འགོ་བརྗོད་དེ་ཀློག་ན་ཧའི་ལའིཊ་དེ་ཀློག་ན་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་རླབས་ཆེར་བཞིན་པའི་དུས་འདིར། ཐུགས་སྨོན་དང་ཞལ་འདེབས་གསོལ་སྩལ་གནང་འདུག་ཅེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་གནས་བབ་ཧ་ཅང་ཛ་དྲག་རང་བཞིན་ཆགས་པའི་དུས་འདིར། ཐུགས་འཚབ་དང་བཅས་རྒྱ་གར་གྱི་སྲིད་བློན་གྱི་ངལ་སེལ་རོགས་སྐྱོར་ཐེབས་རྩར་PM Care Fund ཟེར་གོ་རེད་བ། ཞལ་འདེབས་གསོལ་སྩལ་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་ནང་ཀོ་བིད་19ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་ཚ་རླབས་རིམ་པ་གཉིས་པ་ཞིག་བྱུང་སྟེ། འདས་པའི་ཉིན་གྲངས་འགའ་ཤས་ནང་མི་ས་ཡ་1ལྷག་ལ་རྣམ་པར་འགྱུར་བའི་ཀོ་བིད་19ནད་ཡམས་ནད་དབུ་ཕྲ་མོ་ཏོག་དབྱིབས་ནད་ཡམས་ཕོག་པ་དང་མི་གྲངས་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བཞིན་པའི་གནས་སྟངས་ཧ་ཅང་གི་ཛ་དྲག་པའི་སྐབས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདུང་སེམས་མཉམ་སྐྱེད་མཚོན་པའི་བཀའ་ཤག་བཀའ་ཡིག་ཞིག་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་མཛད་འཕྲིན་ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་རྒྱ་གར་ནང་ཀོ་བིད་19ནད་ཡམས་ངལ་སེལ་དང་འབྲེལ་བའི་རྒྱ་གར་སྲིད་བློན་གྱི་ཐེབས་རྩར་ཕྱག་དངུལ་ཞལ་འདེབས་གསོལ་སྩལ་གནང་ཡོད་པ་རེད་ཅེས། འོ་དེ་Radio Free Asia ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ལ་གསར་འགྱུར་འདི་རེད། འདི་སྤྱི་ཟླ་ད་ཚེས་གྲངས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ལབ་ན་སྤྱི་ཟླ་2021སྤྱི་ཟླ་4པའི་ཚེས་27ལ་འདི་གསལ་བསྒྲགས་གནང་བ་རེད། ད་ལྟའི་འདི་རྗེས་ལ་ཨ་ནི་བཀའ་ཤག་འདི་སྐབས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་སྤྱི་ཟླ་4པའི་ཚེས་28ལ་གོང་ས་མཆོག་གིས་མ་དེ་གསལ་བསྒྲགས་སྐུ་སྒེར་ཡིག་ཚང་མ་གསལ་བསྒྲགས་གནང་ཚར་བའི་རྗེས་ལ་དེ་ནི་བཀའ་ཤག་གིས་ལས་འགུལ་ཡག་པོ་འདི་འདྲས་སྤེལ་རེད། བཀའ་དྲིན་རྗེས་དྲན་ད་དངོས་གནས་ལས་འགུལ་ཧང་སངས་པའི་གི་ལས་ཀ་ཡག་པོ་ཅིག་བསོད་ནམས་བསགས་ཡ་གི་བཀའ་དྲིན་རྗེས་དྲན་རྒྱ་གར་མི་སེར་བཀའ་དྲིན་རྗེས་ལས་འགུལ་ཅིག་སྤེལ་བ་རེད། ད་ཅིག་འདི་ནང་ལོགས་ལ་ད་ལྟ་བྲིས་མི་འདུག་མ་གཏོགས་གསར་འགྱུར་གཞན་དག་ནང་ལ་ག་རེ་ལབ་འདུག་ཟེར་ན། ད་ལྟ་རྒྱལ་བ་རིན་པོ་ཆེ་འདི་སྐུ་སྒེར་ཡིག་ཚང་གི་ལས་བྱེད་རྣམ་པ་ཚོ་ཉི་མ་གཅིག་གི་ཕྱག་ལས་གནང་བ་ཉི་མ་གཅིག་གི་ད་ཞེ་ས་མ་ཞུས་ན་ལས་ཀ་བྱེད་པའི་གི་གླ་དེ་ཡ་ཞལ་འདེབས་ཨ་ནི་ཕུལ་ཡོད་རེད། རྒྱ་གར་གཞུང་ལ་མི་སེར་ད་ལྟ་PM Care Fund ལ་ཕུལ་ཡོད་རེད་ཞེས་གནས་ཚུལ་གཞན་དག་གསར་འགྱུར་གཞན་དག་ནང་འདི་འདྲས་འདུག་ད་ད་ལྟ་འདི་བཀའ་ཤག་གི་སྤྱི་ཟླ་4པའི་ཚེས་28ལ་རེད། 2021གི་སྤྱི་ཟླ་4པའི་ཚེས་28ལ་ག་རེ་གསུངས་པ་རེད་ཟེར་ན། ཛ་དྲག་གསལ་བསྒྲགས། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་བཅས་པའི་འགོ་ལས་ཡོངས་ལ་ཆེད་དོན་རྒྱ་གར་ ནང་ཝུ་ཧན་ཏོག་དབྱིབས་གཉན་རིམས་ཀྱི་རྦ་རླབས་གཉིས་པའི་དབང་གིས་བསམ་ཡུལ་ལས་འདས་པའི་གོད་ཆག་ཆེན་པོ་ཞིག་བྱུང་བའི་སྐབས་འདིར་རང་ཅག་བཙན་བྱོལ་བོད་མི་ཡོངས་ཀྱི་ངོས་ནས་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་རྗེས་དྲན་དང་ཐུགས་གསོ་གདུང་སེམས་མཉམ་སྐྱེད་བཅས་མཚོན་ཕྱིར་རྒྱ་གར་གྱི་སྲིད་བློན་མཆོག་གིས་ཛ་དྲག་རྒུད་སྐྱོབ་མ་དངུལ་PM Cares Fund དུ་རྒྱ་མཚོའི་ཆུ་ཐིགས་ཀྱི་ཞལ་འདེབས་རྒྱ་མི་ཆུང་བ་ཞིག་འཕྲལ་འབུལ་ཞུ་རྒྱུ་གལ་ཆེར་མཐོང་བ་བཞིན། བོད་མི་སྒྲིག་འཛུགས་མ་ལག་གི་འགོ་ལས་ཡོངས་ནས་ཉེ་ཆར་ཧི་མ་ཅལ་མངའ་སྡེ་གཞུང་ནས་གནང་བ་ལྟར་སོ་སོའི་ལས་ཉིན་གཅིག་གི་ཕོགས་འབབ་ཞལ་འདེབས་སུ་འབུལ་རྒྱུ་དང་། རྒྱ་ཆེའི་མང་ཚོགས་ཁྲོད་ནས་སྐྱ་སེར་ཕོ་མོ་རྒན་གཞོན་དབྱེ་བ་མེད་པར་ཚོགས་སྒེར་ཡོངས་ནས་ཚོགས་པ་དང་སྒེར་ཡོངས་ནས་རང་བློས་གང་ཆོད་ཀྱི་ཞལ་འདེབས་རེ་ཕྱི་ལོ་2021 ཟླ་བ་5་པའི་ཚེས་7་ནང་ཚུད་རང་ཉིད་གནས་ཡུལ་ས་གནས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སམ་ས་གནས་འགོ་འཛིན་ལས་ཁུངས་སུ་འབུལ་རྒྱུར་སྐུལ་འདེབས་ཞུ་རྒྱུ་དང་། སྐུ་ཚབ་དོན་གཅོད་ལས་ཁུངས་དང་ས་གནས་འགོ་འཛིན་ལས་ཁུངས་རྣམས་ནས་དེ་ལྟར་འདུ་བཞེས་གནང་རྒྱུའི་ལས་དོན་འཕྲལ་དུ་འགོ་འཛུགས་དགོས་པའི་ཛ་དྲག་གསལ་བསྒྲགས་དང་བཀོད་ཁྱབ་ཅིག་ཆེད་དུ་བོད་མི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ལོ་2021 ཟླ་བ་4་པའི་ཚེས་28་ལ་སྤེལ་ཟེར། བཀའ་ཤག་གིས་དེ་དུས་གསལ་བསྒྲགས་དེ་འདྲས་ཅིག་གནང་ཡོད་རེད། སྔོན་མའི་གི་བཀའ་ཤག་གིས། དེའི་རྗེས་ལ་ད་མི་མང་རྩ་ནས་ཞལ་འདེབས་བསྡུ་ཡ་འདི་འགོ་བཙུགས་ནས། མཐའ་མ་མཐའ་མ་ད་ལྟ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ད་ལས་ཀ་འདི་མ་བཙུགས་གོང་ལ་གསལ་བསྒྲགས་ཤིག་གནང་འདུག་བ། རྒྱ་གར་ལ་PM Cares Fund ལ་རྒྱ་གར་ད་འོ་འདི་ལ་ང་རང་ཚོ་བོད་མིའི་ངོས་ནས་500,000། ཀ་རོར་5། 500,000་ལ་ཀ་རོར་5། འོ་དེ་འདྲའི་ཞལ་འདེབས་ཕུལ་གྱི་ཡིན་ཞེས་གསལ་བསྒྲགས་གནང་ཡོད་རེད། བྱས་ཙང་ད་འདི་རྗེས་ལ་ད་ལྟ་པེ་ཤག་འདི་དངུལ་འདི་སླེབས་ཚར་ཡིན་ནམ་ཚར་ཡིན་མིན་འདི་ངས་ཧ་མ་གོ། ག་འདྲ་ཡིན་ན། གང་ལྟར་ད་ག་རེ་བྱུང་རེད་ཟེར་ན། བཀའ་ཤག་གསར་པ་བཀའ་ཤག་གི་སྲིད་སྐྱོང་གསར་པ་ད་ལྟ་སྤེན་པ་ཚེ་རིང་ཡར་སླེབས་དུས། དེ་དུས་ག་རེ་བྱས་ཡོད་རེད་ཟེར་ན། ད་ལྟ་རྣམ་པ་ཚོ་གིས་ངས་དེ་བརྙན་ཐུང་ཅིག་བཏང་ཡོད་གོ། འདི་མ་བཏང་གོང་ལ་གནས་ཚུལ་ག་རེ་འགྲོ་གི་འདུག་ཟེར་ན། གྲོས་ཚོགས་ནང་ལོགས་རེད། ག་རེ་གོ་གི་ཡོད་རེད་ཟེར་ན། 450,000་ཅིག་ནས། རྒྱ་གར་གྱི་ཧིན་སྒོར་450,000་ནས་25%། བཙན་བྱོལ་བོད་གཞུང་གི་བཀའ་ཤག་གི་འདུག་དཔལ་འབྱོར་ལས་ཁུངས་ཀྱི་འདུག་ཉར་བསྡད་ཡོད་རེད། PM Care Fund གི་པེ་ཤག་མི་གཞན་པ་གི་པེ་ཤག་དེ་ཉར་བསྡད་ཡོད། འདི་འགྲོ་སོང་འདི་ང་རང་ཚོ་མི་མང་ལ་བཏང་ཡག་འོ་དེ་འདྲ་ཉར་བསྡད་ཡོད། ཨ་ནི་འདི་ཆོག་མཆན་འདི་ད་ལྟ་སྤྱི་འཐུས་རྒྱུན་ལས་ཚོ་ལ་ཆོག་མཆན་ཞུ་གི་ཡིན་ཞེས། ཉར་ཚར་ཡོད། 25%་དེ་ཉར། ཨ་ནི་75་དེ་ཕར་སྤྲད། ཨ་ནི་འདི་ལ་བཀའ་འཁྲོལ་ཞུ་གི་ཡིན་ཞེས་དེ་འདྲས་གསུངས་འདུག་བ། ངས་དེ་རྣམ་པ་ཚོ་འདི་བཏང་ཡོང་གོ། རོགས་དངུལ་འདི་བྱེད་ཡ་འདི་སྲིད་སྐྱོང་ཟུར་པའི་གི་དུས་ཚོད་ལ་ནས་མང་ཚོགས་ལ་ཡ་འབོད་སྐུལ་ཞུས་བྱས། ཨ་ནི་རྒྱ་གར་སྒོར་མོ་450,000་ཅིག་འདུག་བྱས་ནས་བོད་མི་ཚོས་ཀྱི་དེའི་སྐབས་དེ་ཞལ་འདེབས་བསྡུས་ཤག་དེ་མང་ང་དེ་ཨ་མི་རི་ཀ་ནས་རེད་ཤག་འདུག་བྱེད་དུས་ཙམ་པ་སྐབས་དེ་དུས་ཙམ་པ། ཨ་ནི་སྲིད་སྐྱོང་ངའི་གོ་ཡ་ལ་ད་ང་རང་རང་གོ་ཡོད་མ་རེད། ང་རང་ངའི་གོ་ཡ་ལ་སྲིད་སྐྱོང་ཟུར་པས་ཨ་ནི་འདི་གའི་འདི་500,000་ཐམ་པ་ཡ་PM Fund ལ་ཕུལ་ཡ་ཡིན་ཟེར་ནས་གསལ་བསྒྲགས་གནང་གྲུབ་པ་རེད་ཟེར་ཡ་ཅིག་གོ་སོང་། དེ་ཡིན་དུས་ཙམ་པ་ལ་ཡིན་ན་ཡང་དངུལ་འདི་ང་མ་སླེབས་བར་དུ་ཅིག་གིས་ཨ་ནི་PM Fund ལ་བཏང་ཚར་མི་འདུག་བཏང་ཚར་མེད་དུས་ཙམ་པ་ཨ་ནི་དཔལ་འབྱོར་ལས་ཁུངས་ནས་འདི་སྐད་ཆ་དྲིས་བསྡད་ཀྱི་འདུག་ད་འདི་དངུལ་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ད་འདི་ཆ་ཚང་ཅིག་PM Fund ལ་བཏང་དགོས་ཀྱི་རེད་དང་མ་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་སྐད་ཆ་དྲིས་དུས་ཙམ་པ་ངས་དེ་དུས་ག་རེ་ཞུ་བ་ཡིན་ཟེར་ན། ད་ངས་དམ་བཅའ་ཕུལ་བ་འདི་ཏ་རིག་27་ལ་ཕུལ་རེད། ཏ་རིག་29་ལ་སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། 30་དུ་བ་ལ་དམ་བཅའ་ཕུལ་བྱས་པ་ཡིན་ན་ཏ་རིག་1་2་ལ་གྲོས་ཚོགས་འཚོགས་པ་ཡིན་ན་འདི་སྐོར་དེ་གྲོས་ཚོགས་ལ་ཕར་འཁྱེར་འགྲོ་ན། ག་རེ་ཟེར་ན་འདི་སྔོན་རྩིས་བཀའ་འཁྲོལ་ཞུ་མི་འདུག་སྔོན་རྩིས་བཀའ་འཁྲོལ་ཞུ་མེད་དུས་ཙམ་པ་ལ་གྲོས་ཚོགས་ལ་འཁྱེར་འགྲོ་ན་ཟེར་ནས། ད་འདི་སྔོན་རྩིས་བཀའ་འཁྲོལ་ཞུ་མི་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། དོན་གཅོད་ཁག་སོ་སོ་སོ་ནས་དངུལ་ཡར་བསྡུས་བྱས་དཔལ་འབྱོར་ལས་ཁུངས་ནས་ཡར་སླེབས་ནས་ཨ་ནི་རྒྱ་གར་སྲིད་བློན་གྱི་PM Fund ནང་ལ་བཏང་ཡ་ཡིན་དུས་ཙམ་པ་ལ་བཀའ་འཁྲོལ་ཞུ་མི་དགོས་པ་བྱས་བྱས་ཞུས་ཡོད་མ་རེད་ཟེར་གྱི་འདུག་ད་འདི་ཁོ་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས་འགྲིག་གི་ཡོད་པའི་དབང་བཏང་པ་ཡིན་ནའི། དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་ང་ལ་ཞུ་དུས་ཙམ་པ་ཏོག་ཙམ་འཚེར་མདོག་ཁ་པོ་འདྲ་ཞིག་ལབ་ཀྱི་འདུག་ག་རེ་ཟེར་ན། སྐབས་དེ་དུས་ཙམ་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་ཡམས་འདི་ཤུགས་ཆེ་རུ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། ང་ཚོ་ལ་འགྲོ་སོང་བཏང་ཡ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་བསམ་བློའི་ནང་ལོགས་ལ་ག་རེ་འཁོར་བ་རེད་ཟེར་ན། འབུམ་450་འདི་ནི་གྲོས་ཚོགས་ལ་མར་བཀའ་འཁྲོལ་ཞུས་ནས་གྲོས་ཚོགས་ཚོགས་ཐུབ་པ་ཡིན་ན། གྲོས་ཚོགས་ལ་བཀའ་འཁྲོལ་ཞུས་ནས་བརྒྱ་ཆ་50་ཅིག་པི་ཨེམ་ཕན་ལ་ཡར་ཕུལ། བརྒྱ་ཆ་50་ཅིག་ང་ཚོ་ལ་བེད་སྤྱོད་བཏང་ཆོག་པ་གྱིས་ཟེར་ནས་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་བསམ་པ་རེད། ཡིན་པ་ཡིན་ན་སྐབས་དེ་དུས་ཙམ་པ་གྲོས་ཚོགས་ཚོགས་མ་ཐུབ་པའི་སོང་ཙང་དེ་ནི་ང་ཚོ་ད་དུང་ཐག་མ་ཆོད་ཏོག་ཙམ་འགག་སོང་། འགག་དུས་ཙམ་པ་མཐའ་མ་དེ་ད་ལྟ་དེ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བསྡད་ཡོད་རེད། ད་ང་ཚོ་གྲོས་ཚོགས་ཀྱི་ག་ཚོད་རེད། སྔས་མ་དངུལ་བསྡུ་བའི་ཁོ་རང་འདིའི་ཆེད་དུ་བསྡུ་བ་ཡིན་པའི་སོང་ཙང་ད་ང་ཚོ་ད་ཅི་སྟེ་ཕངས་ད་ཕངས་ད་ཕངས་པོ་འདུག་ང་རང་ཚོ་ནང་ལོགས་ལ་ནད་ཡམས་མང་པོ་ཡོད་དུས་ཙམ་ཕངས་པོ་འདུག་ཨ་ནི་ད་ཡིན་ནའི་མིན། སྐབས་དེ་དུས་ཀྱི་ཐག་གཅོད་འདི་དང་གསལ་བསྒྲགས་འདི་གནང་གྲུབ་ཡོད་ན་དེ་ནི་ང་ཚོ་ཆ་ཚང་ཅིག་རྒྱ་གར་གཞུང་གི་པི་ཨེམ་ཕན་ལ་ཡར་ཕུལ་བཞག་ན། དེ་ལབ་དུས་ཙམ་པ་ཀརྨ་ཆོས་དབྱིངས་ལགས་ཀྱིས་ག་རེ་གསུངས་ཟེར་ན། ཨ་རི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་ནི་ཚུར་ལན་ཅིག་བཞག་བཞག་ཁོ་རང་ལ། ལན་ཅིག་བཞག་བཞག་ཨ་ནི་ལན་ག་རེ་བཞག་འདུག་ཟེར་དུས། ད་འདི་ཨ་མི་རི་ཀ་ནས་དེ་དུས་དོན་གཅོད་ད་ལྟ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཡོད་རེད། དེ་དུས་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཀརྨ་ཆོས་དབྱིངས་ལགས་ལ་ལན་ག་རེ་བཞག་ད་སྒྲ་ཡང་བསྡད་ཡོད་རེད། ཁ་པར་ཡང་བསྡད་ཡོད་རེད། དེ་ནང་ལན་ག་རེ་བཞག་བཞག་ཟེར་ན། ཨ་རི་ནས་རོགས་དངུལ་འདི་འདྲ་འདི་འདྲ་འདི་འདྲ་བྱུང་སོང་། ཁེ་ན་ཌ་ནས་འདི་ག་འདི་ག་བྱུང་སོང་། དངུལ་འབོར་འདི་ག་ཆགས་ཀྱི་འདུག་ཨ་ནི་བོད་རིགས་ཚོགས་པའི་གི་ཚོགས་གཙོ་ཁག་ཅིག་གི་བསམ་ཚུལ་ལ། ཚང་མ་པི་ཨེམ་ཕན་ལ་ཡར་ཕུལ་མི་དགོས་བྱས། དེ་ནས་ཆ་ཤས་གཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡར་ནད་ཡམས་ལ་འགྲོ་སོང་བཏང་ན་ཟེར་ནས་བསམ་ཚུལ་འདི་འདྲ་འདུག་ཟེར་ནས་ལན་འདི་འདྲ་ཅིག་བཞག་གནང་ཤག་འདི་བཞག་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ག་རེ་བྱས་པ་རེད་ཟེར་ན། དེ་དུས་ང་ཚོ་ཛ་དྲག་ཆགས་ཀྱི་ཡོད་རེད། དངུལ་གྱི་འགྲོ་སོང་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་དུས་ཙམ་པ་ད་ང་ཚོ་མཐའ་མ་ཕར་ཚུར་གྲོས་བསྡུར་བྱས་ནས་དཔལ་འབྱོར་ལས་ཁུངས་དང་ཚང་མ་གྲོས་བསྡུར་བྱས་ནས་ད་ཁོ་དངུལ་རོགས་དངུལ་གསར་པ་ཆགས་ཀྱི་ཡོད་རེད། རོགས་དངུལ་གསར་པ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་ལྔ་པ་གཞིར་བཟུང་བྱས་ནས་བོད་མི་མང་སྤྱི་འཐུས་རྒྱུན་ལས་ལ་ཕར་ཕུལ་དགོས་ཡ་དེ་ཕར་ཕུལ་ནས་ད་བཀའ་འཁྲོལ་དེ་ཡང་ཞུ་བཞག་ན། བརྒྱ་ཆ་75་དེ། འབུམ་450་ནང་ལོགས་ནས་བརྒྱ་ཆ་75་དེ་པི་ཨེམ་ཕན་ལ་ཡར་ཕུལ་ཡ་བྱས། བརྒྱ་ཆ་25་དེ་ཞལ་འདེབས་བསྡུ་མཁན་གྱི་ནང་ལོགས་ནས་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚོ་གིས་གསུངས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བརྒྱ་ཆ་25་ཅིག་ད་ང་ཚོ་དེ་བོད་པ་ལ་འགྲོ་སོང་བཏང་ཡ་བྱས་ན་ཟེར་ནས་འབུམ་112་དང་ཁྲི་5་ཅིག་ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་བརྒྱུད་ནས་ཕར་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་ཡ་དང་། ཨ་ནི་འདི་ང་ཚོ་བོད་པའི་སྤྱི་ཚོགས་ནད་ཡམས་ཀྱི་དཀའ་ངལ་འདི་ལ་ཡ་འགྲོ་སོང་བཏང་ཡ། བརྒྱ་ཆ་75་འདི་ཨ་ནི་པི་ཨེམ་ཕན་ལ་ཡ་ཆ་ཚང་བཏང་ཟིན་པ་རེད། བཀའ་འཁྲོལ་ཞུ་སྟངས་ཚོ་དེ་འདྲ་རེད་ཟེར་ནས་དེ་ཞུ་གི་ཡོད། དེ་ནས། ད་འདི་རེད་རྣམ་པ་ཚོ། ད་ལྟ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདི་གསུང་གི་འདུག་བ། འབུམ་112་དང་རྒྱ་གར་གྱི་སྒོར་མོ་འབུམ་112་དང་ཁྲི་5་ཉར་བསྡད་ཡོད། ཨ་ནི་འདི་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་གི་ཡིན་ཞེས་འདི་ལ་གསུང་གི་ཡོད་རེད། དང་པོ་ཁོ་རང་ནས་པེ་ཤག་དེ་ཉར་ཡ་དེ་ནོར་བསྡད་ཡོད་རེད་བ། མི་གི་པེ་ཤག་རེད། འདི་པེ་ཤག་དེ་ཚང་མ་ཚོགས་པ་གཅིག་གི་ངོ་བོ་ཐོག་ནས་ཚོགས་པ་གཅིག་གི་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་སྤེལ་དུས་རེད་བ། བོད་གཞུང་འདི་ད་ལྟ་Non-Government Organization ཅིག་གི་དེབ་སྐྱེལ་ནང་ལོགས་ཆགས་བསྡད་ཡོད་རེད་དྲན་གྱི་ཡོད། ཡང་ན་Non-Profit Organization གཞུང་གཅིག་གི་ངོ་བོ་ཐོག་ནས་ཡིན་གྱི་མ་རེད་བསམ་གྱི་འདུག་འདི་སོང་ཙང་Bylaws ནང་ལོགས་ལ་ག་རེ་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཚོགས་པ་གཅིག་གིས་མི་གཞན་པ་གཅིག་གི་tragedy སྡུག་བསྔལ་དང་དཀའ་ངལ་དེ་འདི་བེད་སྤྱོད་བཏང་བྱས། དེ་ནས་དངུལ་བསྡུ་རུབ་བྱེད་ཡ་དང་དངུལ་འདི་ཆ་ཚང་འདི་བེད་སྤྱོད་ག་གིར་བཏང་གི་ཡིན། ག་གི་ཆེད་དུ་བསྡུ་ཡོད་ན་འདི་ལ་མ་སྤྲད་ན། འདི་ཁྲིམས་འགལ་ཆགས་བསྡད་ཡོད་རེད། ཁྲིམས་འགལ་རེད། རྣམ་པ་ཚོ་གུ་གལ་ནང་ལ་ཅེག་བྱེད་དང་། ཁྲིམས་འགལ་རེད་དེ། ག་རེ་བྱས་ནས་ཟེར་ན་ང་ཚོ་གི་རྒྱ་གར་ལ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་རྒྱ་གར་མི་སེར་གྲོངས་འགྲོ་གི་འདུག་འདས་གྲོངས་ཕྱིན་འགྲོ་གི་འདུག་དཀའ་ངལ་སྨན་ཁང་ནང་དཀའ་ངལ་འཕྲད། ཌོག་ཊར་དང་ནར་སི་དེ་ཚོ་སྨན་བཅོས་བྱེད་ཡ་དཀའ་ངལ་འཕྲད། ཅ་ལག་འཕྲུལ་ཆས་སྨན་ཁང་གི་འཕྲུལ་ཆས་དེ་འདྲ་མ་འདང་དཀའ་ངལ་དེ་འདྲ་འཕྲད་དུས་དེ་ཚོ་ལ་ང་ཚོ་གི་རོགས་པ་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་ག་འདྲའི་བཀའ་ཡིག་རྩ་ཆེན་པོ་གལ་ཆེན་པོ་ཅིག་ཕེབས་འདུག་རྒྱ་གར་བཀའ་དྲིན་ཆེན་པོ་ཡིན་ཟེར་ནས་དེ་འདྲས་གསུངས་འདུག་བ། འདི་ཚོའི་ཆེད་དུ་ལ་ང་ཚོ་གི་མི་མང་རྩ་ནས་པེ་ཤག་བསྡུ་རུབ་བྱས་རེད་བ། ཝར་མོན་གྱིས་ཕུལ་ཡོད་རེད། ས་གནས་ག་བ་ག་ས་ནས་ཕུལ་ཡོད་རེད། ད་ལྟ་དེ་ལིསི་ཐོ་འདུག་བ། འདི་ཚོ་ཚང་མས་ང་ཚོ་ཚང་མས་ག་རེ་ཆེད་དུ་ཕུལ་རེད། རྒྱ་གར་མི་མང་ལ་བཀའ་དྲིན་ཆེན་པོ་ཡིན་ཙང་། ང་ཚོ་གི་འཚར་ལོངས་ང་ཚོ་སྐྱེས་ས་འཚར་ས་རྒྱ་གར་ལ་ཡིན་ཙང་། ང་ཚོ་བཙན་བྱོལ་རྒྱ་གར་ནང་བསྡད་ཡོད་ཙང་། ད་རྒྱ་གར་དཀའ་ངལ་འཕྲད་དུས་ང་ཚོ་དུས་ལ་སླེབས་དུས་ང་ཚོ་རོགས་པ་བྱེད་ཡ་དུས་ཚོད་སླེབས་དུས། ཨ་ནི་ང་ཚོ་ད་རོགས་པ་བྱས་ནས་པེ་ཤག་བསྡུ་ནས། དཔལ་འབྱོར་ཡིན་ན་དཔལ་འབྱོར་བསྡུ་བྱས་རོགས་པ་བྱས་རེད། སྨོན་ལམ་རྒྱབ་ན་སྨོན་ལམ་རྒྱབ་བྱས་རོགས་པ་བྱས་ནས། མི་ཁ་ཤས་ཀྱིས་ད་མི་འདས་གྲོངས་ཕྱིན་རྒྱུར་གསོལ་བ་སྨོན་ལམ་བསྔོ་རྟེན་ཡིན་བྱས་ནས་ཡར་ཞལ་འདེབས་ཕུལ་ཡོད་རེད། ད་བསྔོ་རྟེན་འདི་ནི་ང་ཚོ་གི་ཟ་ཕོད་ས་རེད་པས། ད་ནང་བཞིན་མི་ཁ་ཤས་ཀྱིས་ད་དཔལ་འབྱོར་ནད་པ་ནང་མི་སྨན་ཁང་ནང་ལ་དཀའ་ངལ་འཕྲད་བསྡད་ཡོད་རེད་ལབ་ནས། བོད་པ་ཚོ་གིས་ཡར་པེ་ཤག་རྒྱ་གར་ད་ཞལ་འདེབས་སྤྲད་ཡོད་རེད། འདི་ང་ཚོས་དེ་ནས་ཉར་ཕོད་ས་རེད་པས། ང་ཚོ་བོད་པ་དེ་དུས་དཀའ་ངལ་འཕྲད་ཡོད་རེད། དེ་ང་ཚོ་ཧ་གོ་གི་རེད་པ། བཙན་བྱོལ་ནང་ལོགས་དཀའ་ངལ་འཕྲད་ཀྱི་ཡོད་རེད། ཏོག་དབྱིབས་ན་ཚ་དེ་རྒྱ་གར་གཅིག་པུ་ལ་མ་རེད། བོད་པ་ལ་དཀའ་ངལ་འཕྲད་ཡོད། འཛམ་བུ་གླིང་ཡོངས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ག་རེ་གསུང་གི་འདུག་ཛ་དྲག་གི་བོད་པའི་གི་ནང་ལོགས་ལ་ཛ་དྲག་དཀའ་ངལ་ཆགས་བསྡད་ཡོད་རེད་ཟེར། དེ་དུས་བཙན་བྱོལ་བོད་གཞུང་ལ་པེ་ཤག་མེད་པ་མ་རེད་པས། པེ་ཤག་ཡོད་མ་རེད་པས། བཙན་བྱོལ་བོད་གཞུང་ལ་དངུལ་ཡོད་མ་རེད་པས། དངུལ་ཡོད་རེད་པ། ད་ལྟ་དངུལ་ག་ཚོད་ཉར་འདུག་འབུམ་112་དང་ཁྲི་5་རེད། མོན་གྷོ་ལ་མི་གཅིག་གིས་ཕར་ཚུར་པེ་ཤག་བསྡུ་རུབ་བྱས་ནས་འབུམ་80་སྐད་གྲགས་འདུག་པ། འབུམ་80་བསགས་བྱས་ཉམ་ཐག་ཅིག་ལ་རོགས་པ་བྱས་རེད། སྲིད་སྐྱོང་སྤེན་པ་ཚེ་རིང་རང་གི་གྲོས་ཚོགས་ནང་ལ་གསུང་གི་འདུག་པ། ད་ག་ནང་བཞིན་མི་གཞན་དག་ཅིག་གིས་འབུམ་ག་ཚོད་རེད། 113་བསགས་ཡག་གི་སྐོར་སྐད་ཆ་བཤད་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་གསུངས་སོང་བ། མི་གཅིག་གིས་འདི་གམ་བསགས་དགོས་པ་རེད། གལ་སྲིད་ང་ཚོ་བོད་པ་ལ་དཀའ་ངལ་འཕྲད་ཡོད་ན། ཨ་ནི་བོད་གཞུང་ཁ་མ་བཏང་བ་ག་རེ་བྱས་རེད། འདི་སྐབས་ལ་ནི་གསར་འགོད་གསལ་བསྒྲགས་ཛ་དྲག་གི་གསར་འགོད་གསལ་བསྒྲགས་གང་བྱས་ནས་གནང་ཡོད་མ་རེད། ཛ་དྲག་གི་གསར་འགོད་གསལ་བསྒྲགས་གནང་དགོས་ཀྱི་རེད་བ། བོད་མི་ཚོ་ལ་དཀའ་ངལ་འཕྲད་འདུག་བོད་མི་ཆེད་དུ་ལ་ང་ཚོས་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡིན། ཏོག་དབྱིབས་ན་ཚ་དཀའ་ངལ་འཕྲད་འདུག་ཟེར་ན། བརྒྱ་ཆ་100་ཐམ་པ་ང་ཚོ་གི་འདི་ཆེད་དུ་ལ་ང་ཚོ་གི་ཞལ་འདེབས་ཕུལ་གྱི་རེད་བ། ད་ནང་བཞིན་བོད་གཞུང་ལ་དེ་དུས་པེ་ཤག་ཡོད་རེད་བ། འདི་འགྲོ་སོང་མ་བཏང་བ་བྱས། ང་ཚོ་གི་མི་གཞན་པ་ལ་རྒྱ་གར་འགྲོ་སོང་ཞལ་འདེབས་ཕུལ་བཞག་རྒྱུ་འདི། དེ་ནས་མར་བརྒྱ་ཆ་25་ཟས་ནས། ང་ཚོ་གི་ཞལ་འདེབས་ཕུལ་ཚར་ན། རྒྱ་གར་ཕུལ་ཚར་ན་རྒྱ་གར་གི་པེ་ཤག་ཆགས་རེད། འདི་ང་དང་ང་ཚོ་གི་པེ་ཤག་ཆགས་ཀྱི་ཡོད་མ་རེད། ངས་སྒོར་མོ་100་ཅིག་ཞལ་འདེབས་ཁྱེད་རང་ལ་ཡིན་ལབ་ཚར་ན། ཁྱེད་རང་ལ་སྤྲད་ཚར་ན། འདི་པེ་ཤག་སྒོར་མོ་100་དེ་ངས་ཆགས་ཀྱི་ཡོད་མ་རེད། ངས་སྤྲད་ས་ཡུལ་འདི་ཁྱེད་རང་ལ་ཆགས་ཀྱི་ཡོད་རེད་པ། ད་དེ་ནས་བརྒྱ་ཆ་25་ཉར་ན་ག་འདྲས་སེ་འགྲིག་གི་རེད། རྒྱ་གར་གྱི་དཔེ་ཅིག་ཡོད་པ། གཏམ་དཔེ་ཅིག་ཡོད་རེད། जिस थाली में खाता है उस थाली में थूकना मत ལབ་ཡ་ཅིག་ཡོད་རེད། སོ་སོའི་གི་ཟ་ས་གི་ཁ་ལག་ཅིག་ཡོད་རེད་པ། ཐ་ལིང་ཅིག་ཡོད་རེད་པ། ཕོར་པ། ཕོར་པ་དེ་ནང་ལོགས་ལ་ཐུ་ཤ་མ་རྒྱབ། འདི་ཟེར་ཡོད་རེད། ད་འདི་འདྲ་བའི་ང་ཚོ་གི་ཆགས་འགྲོ་གི་རེད། ང་ཚོའི་བཙན་བྱོལ་བོད་གཞུང་གི་ད་ལྟ་འགོ་ཁྲིད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ག་ནང་བཞིན་དཔལ་འབྱོར་ལས་ཁུངས་པུ་ལས་ཀ་བྱེད་མཁན་ཁོ་ཚོས་བསམ་བློ་བཏང་མ་ཤེས། ད་ག་ནང་བཞིན་ང་རང་ཚོ་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སུ་ཡིན་ན་འགའ་ཤས་ཅིག་གིས་ལབ་ཀྱི་འདུག་བ། འོ་དེ་ཉར་ན་ཟེར་བྱས། ང་རང་ཚོ་བོད་པའི་མི་མང་ལ་འགྲོ་སོང་བཏང་ཡ་ཉར་ན་ཟེར་གྱི་འདུག་བ། དེ་ཚོ་རྦད་ད་བཟང་སྤྱོད་མེད་རེད་ཟེར་ན་མ་རེད། བཟང་སྤྱོད་ཡོད་དེ་རེད། བཟང་སྤྱོད་མ་འདང་བའི་དཀའ་ངལ་རེད། གཙོ་བོ་ཆེ་ཤོས་ཁྲིམས་ཀྱི་འགྲོ་སྟངས་དེ་མ་ཤེས་པའི་དཀའ་ངལ་ཆགས་བསྡད་ཡོད་རེད། ད་ད་ལྟ་འདྲ་བོ་ངེད་ཀྱི་རྙོག་དྲ་བཤད་ལབ་དགོས་པ་རེད། དེ་ནང་བཞིན་རྒྱ་གར་གྱི་ལབ་ཁྲིམས་གཏུགས་བྱས་ན། ང་རང་ཚོ་བོད་གཞུང་འོ་ནས་མ་བིན་འདྲ་ཆགས་འགྲོ་གི་བ་རེད། ད་མ་བིན་རང་རེད། དེ་འདྲ་པེ་ཤག་ཉར་ན་ག་པར་འགྲིག་གི་རེད། དེ་འདྲ་ང་ཚོའི་པེ་ཤག་མ་རེད། མི་གཞན་པ་གི་ཆེད་དུ་ལ་ང་ཚོ་སློང་བ་རེད། དཀའ་ངལ་འདུག་ཟེར་ནས། རྒྱ་གར་མི་སེར་ལ་དཀའ་ངལ་འདུག་ཟེར་ནས་ང་ཚོ་བོད་པས་སློང་ནས། དེ་ནས་ང་ཚོ་གི་ཁེ་བཟང་ཟ་ནས་བརྒྱ་ཆ་25། འབུམ་112་དང་ཁྲི་5་ཉར་བསྡད་ན་འགྲིག་གི་མ་རེད། ད་ལྟ་ཉར་བསྡད་གསུངས་འདུག་བ། ད་འདི་ཕར་གྲོས་ཚོགས་ད་ལྟ་གྲོས་ཚོགས་ཚོགས་བསྡད་ཡོད་རེད། རྡ་རམ་ས་ལར་གྲོས་ཚོགས་ཚོགས་བསྡད་ཡོད་རེད་བ། སྤྱི་འཐུས་རྒྱུན་ལས་འདི་ནང་ཡོད་རེད། ད་རྣམ་པ་ཚོ་ཞེ་གསང་དགོས་རེད། ཞེ་ས་མ་ཞུས་ན་ཁ་གདངས་དགོས་རེད། མར་ལབ་དགོས་དགོས་རེད། ད་འདི་སྤྱི་འཐུས་རྒྱུན་ལས་ཚོ་གི་ངས་གི་ང་ཚོ་གོ་མ་སོང་། ད་ལྟ་ངས་མཐོང་མ་སོང་། ད་གྲོས་ཚོགས་ནང་ལོགས་ལ་བཤད་དགོས་དགོས་རེད། འདི་འབུམ་112་དང་ཁྲི་5་འདི། བརྒྱ་ཆ་25་དེ་ཕར་རྒྱ་གར་ལ་ཕར་སློག་ཤོག་གལ་ཡོད་མ་རེད། སེམས་པ་འདི་ཆེ་ཆེ་བྱེད་དགོས་རེད། ང་ཚོ་ལ་ད་ ད་ཁ་ཐུག་ཞུས་ན་ང་ཚོ་འགོ་ཁྲིད་ཚོ་ལ་བི་ཞན་འདི་ཆུང་དྲགས་རེད། ཝིལ་པ་ཝར་འདི་ཆུང་དྲགས། བི་ཞན་འདི་ཆུང་དྲགས་ནས་རེད་བ། ཨ་ནི་112་དང་དེ་འདྲ་25་དེ་འདྲའི་ཕ་ནས་ལྐོག་ཚུར་ནས་ལྐོག་དེ་འདྲ་བསམ་བཏང་དེ་ནས་ག་བ་འགྲིག་གི་རེད། དཀའ་ངལ་ཡོད་ན་ང་ཚོ་ཨ་རི་གཞུང་ལ་ཞུ་ནས་འགྲིག་གི་རེད། བོད་པའི་ནང་ཁུལ་ལ་པེ་ཤག་སློང་ནས་བོད་པ་ལ་དཀའ་ངལ་འཕྲད་འདུག་ཟེར་ན་ང་ཚོས་ལོས་སྤྲད། ད་ལྟ་25%་དེ་གལ་སྲིད་རྒྱ་གར་གཞུང་ལ་ཕར་མ་ལོག་ན། ང་རང་ཚོ་བོད་པའི་གི་བསོད་ནམས་དེ་ཉམས་འགྲོ་གི་རེད། ང་རང་ཚོ་མ་འོངས་པ་གི་རྩ་དོན་རྩོད་ཡ་ལ་དོ་ཕོག་ཡོང་གི་རེད། བོད་མི་ཡོངས་ཀྱི་བསོད་ནམས་དེ་ཉམས་འགྲོ་གི་རེད། གང་ཡིན་ལབ་ན་འདི་ནང་ལོགས་ལ་བསྔོ་རྟེན་དེ་ཚུད་དེ་བསྔོ་རྟེན་གསོལ་བ་སྨོན་ལམ་བསྔོ་རྟེན་ལ་བོད་པ་ཚོ་གི་ཧ་གོ་གི་རེད་བ། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་ད་མཚན་སྙན་གྲགས་འདི་ཚོ་ལ་ང་ཚོ་གི་དཀའ་ངལ་བཟོ་གི་རེད། འདི་ཚོ་ཡག་པོ་མ་རེད་བ། གལ་སྲིད་ད་དཔེ་ཆ་བཞག་ན་རྒྱ་གར་གཞུང་ལ་ཕྱིའི་རྒྱལ་ཁབ་ཀྱི་བོད་པ་ཚོ་ལ་རོགས་པ་བྱེད་རོགས་གྱིས། བོད་པ་ལ་བོད་མི་ཚོ་ལ་ཨ་ནི་རོགས་རམ་ཡིན་བྱས་ཕྱིའི་རྒྱལ་ཁབ་ཀྱི་དངུལ་གྱིས་རྒྱ་གར་གཞུང་ལ་སྤྲད་སོང་ན་བོད་པ་ལ་སྤྲད་རོགས་གྱིས་ཟེར་ནས་རྒྱ་གར་གཞུང་གིས་25%་ཉར་སོང་ན་ཡག་པོ་ཡོད་ས་རེད་པས། ག་འདྲ་ཡོད་ས་རེད་ཞུ་ཡ་ཡིན། ད་ལྟའི་ང་ཚོའི་བཙན་བྱོལ་བོད་གཞུང་གིས་ཕྱིའི་མི་ལ་ཞལ་འདེབས་དངུལ་སྤྲད་ཡ་འདི་ནས་25%་ཉར་སོང་ན། མ་འོངས་པ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཚོགས་པ་ཚོ་གིས་དང་བླངས་དཔྱ་ཁྲལ་ཕུལ་ཐུབ་ས་མ་རེད། ང་ཚོ་ས་གནས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ཏན་ཏན་ཐོན་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་པོ་མ་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ཚོགས་པ་ཡོད་རེད། ཚོགས་པ་གཞན་དག་ཡོད་རེད། ཨ་ནི་མི་དཀྱུས་མ་ཡོད་རེད། ཚང་མས་ཀྱི་འདི་འདྲའི་གཞུང་གི་དཔེ་ལྟ་ས་དཔེ་འདི་འདྲའི་ཅིག་ལ་བལྟས་བྱས། ཨ་ནི་ཁ་གཡར་ས་འདི་འདྲའི་ང་ཚོའི་བོད་པ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ཨ་ནི་དངུལ་འདི་འདྲའི་མི་གཞན་པ་དངུལ་འདི་འདྲའི་25%་ཉར་ཏག་ཏག་རྩ་ནས་རང་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དངུལ་འདི་ང་ཚོ་གིས་དཀའ་ལས་བརྒྱབ་བྱས། བོད་གཞུང་གིས་གསལ་བསྒྲགས་བྱས་ནས་དཀའ་ལས་འདི་བྱས་རེད་བ། ད་ཡིན་ནའི་འདི་ང་རང་ཚོ་གིས་དཀའ་ངལ་དཀའ་ལས་བརྒྱབ་བྱས་དཔལ་འབྱོར་བསྡུ་རུབ་བྱས་ཡོད་ལབ་བྱས། ཨ་ནི་ང་ཚོ་གིས་ཉར་བསྡད་ན་ག་བ་འགྲིག་གི་རེད། དེ་འགྲིག་གི་མ་རེད་བ། དེ་དཔེ་མི་སྲིད་ཀྱི་དེ་ནས་བཟང་སྤྱོད་དང་འགལ་བའི་འགལ་རེད་བསམ་གྱི་འདུག་འོ་དེ་རྣམ་པ་ཚོ་ལ་ད་དེ་ཞུ་སྙིང་བྲོ་སོང་། ག་རེ་བྱས་ལབ་ན་འདི་ང་ཚོ་མིང་ཆད་ངན་པ་ཅིག་རག་གི་འདུག་འོ་དེ་ཞུ་ཡ་ཡིན། འདི་ཁྲིམས་འགལ་ཆགས་བསྡད་ཡོད་རེད། ཡོད་རེད་བ། Charity fraud རྣམ་པ་ཚོ་གུ་གལ་ནང་ལ་གཟིགས་དང་། Charity fraud, embezzlement ག་རེ་ལབ་ཀྱི་འདུག misappropriations ལ་དོན་དག་ག་རེ་འདུག་འདི་གའི་རྣམ་པ་ཚོ་གཟིགས། དོན་དག་ག་རེ་འདུག་ཅེག་བྱེད། འོ་དེ་བྱས། ད་གཙོ་ཆེ་ཤོས་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། དེ་རིང་གི་ད་ལྟ་གྲོས་ཚོགས་ཚོགས་བསྡད་ཡོད་རེད། གྲོས་ཚོགས་ཚོགས་དགོས་ཡོད་ན་རེད། གྲོས་ཚོགས་མ་ཚོགས་པའི་སྐབས་ལ་ཡིན་ན་རེད། སྤྱི་འཐུས་རྒྱུན་ལས་ཚོ་གིས་འདི་བཀའ་འཁྲོལ་འདི་ནམ་ཡང་མ་སྤྲད་རོགས་གྱིས། གལ་སྲིད་འདི་བཀའ་འཁྲོལ་འདི་སྤྲད་སོང་ན། 25%་ཉར་ཆོག་ཡ་གི་བཀའ་ཤག་དཔལ་འབྱོར་ལས་ཁུངས་ལ་བཀའ་འཁྲོལ་འདི་སྤྲད་སོང་ན། སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་རྒྱུན་ལས་གཅིག་པུ་མིང་ཆགས་ཀྱི་ཡོད་མ་རེད་ད། སྤྱི་འཐུས་ལྷན་ཁང་ཟེར་ནས། ང་རང་ཚོ་གི་ཁྲིམས་བཟོ་མཁན་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་ལྷན་ཁང་མཉམ་པོ་ཚུད་བསྡད་ཡོད་རེད། 25%་ཟ་མཁན་གྱི་ནང་ལ་ཨེམ་བེ་ཟལ་མེན་ནང་ལ་ཚུད་ཀྱི་རེད་ཅེས་ཞུ་ཡ་ཡིན། བྱས་ཙང་འདི་བསམ་བློ་བཏང་རོགས་གྱིས། གལ་སྲིད་ང་འདི་སྤྲད་ཐུབ་ན་ཡག་པོ་རེད། ང་ཚོ་ཕར་པེ་ཤག་འདི་25%་112་དང་ཁྲི་ལྔ་དེ་ཕར་སློག་ཐུབ་ན་ཡག་པོ་ཡོད་རེད། ད་ལྟའི་དུས་ཚོད་ཡོད་རེད་ཞུ་ཡ་ཡིན། སློག་མ་ཐུབ་ན་ཏན་ཏན་ཉི་མ་གཅིག་སུ་ཡོད་ན་གཅིག་རྒྱ་གར་གཞུང་ད་ག་ནང་བཞིན་གྱི་རྒྱ་གར་གྱི་ཁྲིམས་ལ་གཏུག་གི་རེད་ད་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་ག་རེ་ཞུ་དགོས་རེད་གོ། འདི་གཅིག་རེད། དེ་ནས་ད་ལྟ་བྱང་ཨ་རི་གི་ཁ་སང་སྔོན་མ་ད་ལྟ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུང་གི་འདུག་བ། སུད་སི་ལ། བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཁ་ཤས་ཅིག་གིས་གསུངས་པ་ལ་བརྟེན་ནས་ནི་25%་ཉར་བསྡད་ཡིན་ཟེར་བྱས། ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དེ་ཚོ་སུ་རེད། འདི་སྐབས་ཀྱི་ཚོགས་གཙོ་སུ་སུ་རེད། ཁྱེད་རང་ཚོ་ལྐུགས་པ་རེད་ཅེས་ཞུ་ཡ་ཡིན། ཁྱེད་རང་ཚོ་གི་ཁྲིམས་འགྲོ་སྟངས་མ་ཤེས་པའི་གི་རྟགས་རེད། བཟང་སྤྱོད་མ་འདང་བའི་གི་རྟགས་རེད་ཅེས་ཞུ་འདོད་བྱུང་སོང་། སོ་སོའི་གི་གཞུང་དང་སོ་སོའི་གི་དབུ་ཁྲིད་དེ་ཁྲིམས་ལ་གཏུག་ཡ་དང་ནག་ཉེས་ནང་ལ་ཚུད་ཡ་གི་ལམ་ཁ་སྟོན་ཡོང་གི་འདུག་ཅེས་སྟོན་ཤག་ཅེས་འོ་དེ་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་འདི་སློབ་སྟོན་བྱེད་སྟངས་འདི་འགྲིག་གི་ཡོད་མ་རེད་ཞུ་ཡ་ཡིན། ད་ལྟའི་དུས་ཚོད་ཡོད་རེད། བརྒྱ་ཆ་25་དེ་ཕར་བོད་མི་སྒྲིག་འཛུགས་ལ་རེ་བ་རྒྱབ་ཀྱི་ཡོད། ཕར་སློག་གནང་རོགས་གྱིས། ད་ག་ནང་བཞིན་སྤྱི་འཐུས་ལྷན་ཁང་ལ་རེ་བ་རྒྱབ་ཀྱི་ཡོད། སྨོན་ལམ་རྒྱབ་ཀྱི་ཡོད། ད་ཕར་སློག་ན་ཡག་པོ་ཡོད་རེད། དེ་མ་སློག་ན་ང་ཚོ་གི་བསོད་ནམས་དེ་ཉམས་འགྲོ་གི་རེད། རྣམ་པ་ཚོ་ལ་ང་རང་ཚོ་གི་བོད་གཞུང་ལ་ཡིད་ཆེས་དེ་ག་འདྲས་བྱེད་དགོས་ཀྱི་རེད། རྣམ་པ་ཚོ་གི་བསམ་བློ་བཏང་ནས་ཡིད་ཆེས་ཟེར་ཡ་དེ་ག་འདྲས་སླེབས་ཀྱི་རེད། རེད་བ། Trust ཟེར་ཡ་དེ་ག་འདྲས་སླེབས་ཀྱི་ཡོད་རེད། Trust ཟེར་ཡ་དེ་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ན། མི་རང་སོ་སོ་ལ་ཆེ་མཐོང་ཅིག་ཡོད་ན། སོ་སོ་གི་ཨི་གོ་ལབ་ནས་མ་རེད། ད་པྲའིཌ། སོ་སོ་ལ་པྲའིཌ་ཡོད། ངས་གི་ང་སྡུག་ཅག་ལས་ཀ་སྡུག་ཅག་བྱེད་ཀྱི་མེད། སྡུག་ཅག་བྱས་ན་ང་གཅིག་པོ་མ་རེད། ངའི་ནང་མི་ལ་དཀའ་ངལ་འཕྲད་ཀྱི་རེད། ངའི་ནང་མི་ལ་མིང་ཆད་སྡུག་ཅག་རག་གི་རེད། ཆུང་ཆུང་ལ་བསམ་བཏང་ན། ཆེ་ཡ་བསམ་བློ་བཏང་ན། ང་ཚོ་སྤྱི་ཚོགས་ལ་ཚོགས་པ་གཅིག་གིས་ལས་ཀ་ཡག་པོ་བྱེད་དགོས་ཀྱི་འདུག་ལས་ཀ་ཡག་པོ་མ་བྱས་ན་ང་ཚོ་གི་སྤྱི་ཚོགས་ནང་ལ་ཚོགས་པའི་ནང་ལ་ཚོགས་མི་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། ཀོ་མུ་ནི་ཊི་ལ་དཀའ་ངལ་འཕྲད་ཀྱི་རེད། ཆེ་ས་ལ་བསམ་བློ་བཏང་ན་གཞུང་གི་དབུ་ཁྲིད་ཚོ་གི་བསམ་བློ་བཏང་དགོས་པ་རེད། གཞུང་གི་དབུ་ཁྲིད་ཚོ་གི་བཟང་སྤྱོད་དང་ལྡན་པ་ཁྲིམས་དང་ལྡན་པ་ཕྱག་ལས་མ་གནང་ན། གཞུང་འདི་གི་བར་མི་མང་ཚོ་ལ་མིང་ཆད་ངན་པ་རག་གི་རེད། བྱས་ཙང་ཨ་ནི་འོ་འདི་ཚོ་བསམ་བློ་བཏང་དགོས་པ་རེད། འདི་ཞུ་ཡ་ཡིན། Trust comes when you have honor in yourself, when you have honor. རེད་བ། ཨོ་ནར་སོ་སོ་ལ་ཨོ་ནར་ཟེར་ཡ་དེ་ཆེ་མཐོང་ཟེར་ཡ་དེ་ཡོད་ན། ཨ་ནི་ཊྲ་སི་ཊི་ལབ་ཡ་དེ་སླེབས་ཀྱི་ཡོད་རེད། མི་ལ་ཨོ་ནར་དེ་མེད་ན་རེད་བ། ཨ་ནི་ཊྲ་སི་ཊི་བྱེད་ཐུབ་མ་རེད། དམག་འཛིང་ག་འགྲོ་སོང་ན་སོ་སོའི་གི་རོགས་པ་དམག་འཛིང་མཁན་ཅིག་མཉམ་པོ་ལ་ཡོད་ན། མི་དེ་ལ་ཕར་ཕྱོགས་དེ་ལ་ཨོ་ནར་འདྲ་ཅིག་དངོས་གནས་ཆེ་མཐོང་ཅིག་དང་ཁོ་རང་ལ་ཅིག་སྤོབས་པ་དེ་ཡོད་ན། སོ་སོ་ཡིན་ན་བློ་བདེ་པོ་བྱས། ཁོ་ང་བཙོང་གི་མ་རེད། དགྲ་ལ་བཙོང་གི་མ་རེད། ཁོ་གི་མེ་མདའ་ཚུར་གཞུ་གི་མ་རེད་ཟེར་ནས་བློ་བདེ་པོ་བྱས་ནས་འཛིང་ཆོག་གི་རེད། ད་སོ་སོའི་གི་རོགས་པ་གཅིག་པ་ཁོ་ལ་ཆེ་མཐོང་མེད། མ་བིན་བྱས། དེ་འདྲས་བྱས་བསྡད་ན། དེ་ནི་དགྲ་དང་ཕ་ཚད་རེད། སོ་སོའི་རྩ་ལ་ཡོད་མཁན་སོ་སོ་གི་ཕྱོགས་གཏོགས་ཀྱིས་ཚུར་མེ་མདའ་རྒྱག་མི་ཡོང་། དགྲ་ལ་བཙོང་མི་ཡོང་བསམ་ནས་སེམས་ཁྲལ་བྱེད་དགོས་དང་ཞེད་སྣང་བྱེད་དགོས་ཀྱི་དེ་འདྲས་ང་ཚོ་ནི་ཆགས་ན་ཡག་པོ་ཡོད་མ་རེད་ཟེར་བྱས། འོ་དེ་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་དེ་རིང་འདི་ད་འདི་གཟིགས་མོ་གཟིགས་མཁན་རེད། བརྙན་ཐུང་གཟིགས་མཁན་དང་དེ་ནས་རྣམ་པ་ཚོ་གི་ད་དགའ་རྟགས་སླེབས་མཁན་ཡིན་ན་རེད། རྣམ་པ་ཚོ་གི་སྐྱོ་རྟགས་སླེབས་མཁན་ཡིན་ན་རེད། ཁོང་ཁྲོ་ཟ་ནས་རྟགས་སླེབས་ཀྱི་ཡོད་ན་རེད། མི་དགའ་བ་གི་རྣམ་འགྱུར་སྟོན་གྱི་ཡོད་ན་རེད། ག་རེ་ཡིན་ན་མིན་ན་ད་ང་ལ་ག་རེ་བྱེད་ན་ཁྱད་པར་གང་ཡང་ཡོད་མ་རེད། གཙོ་ཆེ་ཤོས་དེ་ག་རེ་ལ་ཁྱད་པར་འགྲོ་གི་རེད་ཟེར་ན། སོ་སོའི་གི་གཞུང་། ངའི་གི་གཞུང་། རྣམ་པ་ཁྱེད་ཀྱི་གཞུང་། ང་ཚོའི་གི་གཞུང་། འོ་འདི་ལམ་ཁ་ཏག་ཏག་ཁྲིད་ཐུབ་ཡ་འདི། སོ་སོའི་གི་རྒྱབ་སྐྱོར་བྱས་ཡོད་ན་རྒྱབ་སྐྱོར་འདི་ཚར་གཅིག་མིན་པ་2021རྒྱབ་སྐྱོར་བྱས་བྱས་བཞག་མ་བཞག་པ་2021ནས་2025བར་དུ་རྒྱབ་སྐྱོར་བྱས་ན་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ལམ་ཁ་ཡག་ག་ཁྲིད་ཐུབ་པ་བྱེད་དགོས་ཀྱི་རེད། གཟི་བརྗིད་དང་ལྡན་པ། སྤོབས་པ་དང་ལྡན་པ། དྲང་བདེན་དང་ལྡན་པ། འོ་དེ་འདྲས་ཀྱི་རྣམ་པ་ཚོ་ཞུ་ཡ་ཡིན། ད་འདི་ནང་ལོགས་རྣམ་པ་ཚོ་གི་ངེད་ཀྱི་ཕྱོགས་ཞེན་ཟེར་ད་ལ་གི་ཁ་ཤས་ཀྱི་ཕྱོགས་རིས་པའི་ཞེན་ཁོག་ཁུར་དེ་ནས་སྐད་ཆ་འདི་བཤད་དགོས་རེད་ཅེས་གསུང་མཁན་ཡོད་རེད། རྩ་བ་ཉིད་མ་རེད། བདེན་པ་མ་རེད། དེ་ང་རང་སོ་སོ་བློ་བདེ་བོ་དེ་ནས་དཔེ་སེམས་ཐག་ཆོད་པོ་ངང་ནས་ཞུ་ཐུབ་ཀྱི་ཡོད། གཅིག་རེད། གཅིག་ནི་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་སོ་སོས་ངེད་ཀྱི་ཁ་དེ་བཀག་ཡ་ལ། ད་ལྟ་དྲ་གྲོགས་ནང་འདི་ངོ་དེབ་ནང་ལབ་ཀྱི་འདུག་བ། པེ་ཊི། འདི་ཚོ་ཆུང་ཆུང་རེད། Petty things བཞག་ཤོག་ད་མ་བིན་ཤེས་ཡོན་དང་འདི་ཚོ་ལ་འདི་ཡིན་གྱི་རེད། Petty things ཡིན་གྱི་རེད། PETTY། Petty things། དོན་དག་ཆུང་ཆུང་འདི་འདྲ་ཡིན་གྱི་རེད། ཁོ་རང་ཚོ་མ་བིན་ཤེས་ཤེས་ཉིད་ཀྱི། But ང་རང་ཚོ་སྤྱི་ཚོགས་དང་ང་རང་ཚོ་གི་གཞུང་ང་ཚོ་ལ་འདི་པེ་ཊི་ཐིང་སི་འགྲོ་གི་མ་རེད། ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་འདི་ད་གཏམ་རྙིང་པ་རེད། སྲིད་སྐྱོང་གིས་གསལ་བསྒྲགས་བྱས་ཚར་རེད། ཕྱི་གསལ་ནང་གསལ་བྱས་སོང་བ། འདི་བྱས་རེད། ཕ་གི་ཞུས་ཡིན་ལབ་སོང་བ་ཟེར། དེ་གཏམ་རྙིང་པ་ག་བ་ཡིན་ཞེས་ཡིན་གྱི་རེད། གལ་སྲིད་ངས་2021ལ་བུ་ལོན་ཅིག་ལེན་ཡོད་ན། ད་ལྟ་2022སླེབས་རེད། ད་2021དེ་རྙིང་པ་ཆགས་ཚར་རེད། ངས་བུ་ལོན་དེ་སྤྲད་ཀྱི་མེད། སྐྱེད་ཀ་དེ་སྤྲད་ཀྱི་མེད་ལབ་ཡ་ཡོད་རེད་པས། དེ་འདྲ་ལབ་ཡ་ཡོད་ན། ཨ་ནི་ང་ཡི་བུ་ལོན་2021གི་བུ་ལོན་དེ་ངས་མ་སྤྲད་པ་བྱས་བཞག་བཞག་འགྲིག་གི་ཡོད་རེད་པ། འོ་དེ་འདྲས་རེད། བྱས་ཙང་ང་རང་ཚོ་གི་གཞུང་དང་འགོ་ཁྲིད་ལ་ཡིད་ཆེས་ག་འདྲས་སླེབས་དགོས་ཀྱི་རེད་ཟེར་ན། ཡིད་ཆེས་སླེབས་ཡ་ལ་འགོ་ཁྲིད་དང་གཞུང་གི་ལས་ཀ་བྱེད་སྟངས་ཚོ། རྣམ་པ་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་ལ་ཆེ་མཐོང་དགོས་ཀྱི་རེད། སོ་སོ་གི་ཆེ་མཐོང་བཟོ་དགོས་ཀྱི་རེད། སོ་སོའི་གི་ཆེ་མཐོང་དང་ཨོ་ནར་དེ་ཉར་མ་ཐུབ་ན། ཨ་ནི་མི་མང་གི་ཡིད་ཆེས་དེ་སླེབས་ཐུབ་ཀྱི་མ་རེད། མི་མང་གི་ཡིད་ཆེས་དེ་སླེབས་མ་ཐུབ་ན། མི་མང་དང་གཞུང་བར་ལ་རྙོག་དྲ་ཆགས་ཀྱི་རེད། དཀའ་ངལ་ཡོང་གི་རེད། དཀའ་ངལ་མང་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ། ཨ་ནི་དེ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།